དེ་ཡང་ད་གུང་ཐང་རིན་པོ་ཆེ་གིས་ད་ལྟ་ཁྲིད་དེ་དུས་ཅི་འདུག་ག་ཚིགས་བཅད་ཅིག་དཔེ་མི་སྲིད་པ་ཟབ་པོ་རེད། གུང་ཐང་རིན་པོ་ཆེ་གི་གསུང་ད་ངས་ལུང་ཐོབ་ཡོད་མ་རེད་དེ། ལྟ་ཁྲིད་བིག་བིག་དེ་ད་དེ་འབྲི་གུང་ཁྲི་པ་བསྟན་པ་བསྟན་འཛིན་སྐུ་མདུན་ནས་ངས་དེ་ལུང་ཞུས་ཡིན་ཏེ། ཁོང་གིས་ད་དེ་རྟ་མགོ་ཨ་མ་ངོས་འཛིན་གྱི་ད་འགྲེལ་པ་མཛད་ཞིབ་སྦྱར་བ་དེའི་བཤད་ལུང་ཆ་ཚང་ཐོབ། ད་གུང་ཐང་རིན་པོ་ཆེ་གི་ལྟ་ཁྲིད་བིག་བིག་དེ་ངས་དེ་ལུང་ཞུས་ཡིན། ད་བློ་ལ་ད་འགྲོ་གི་མི་འདུག་དེ་འཛོམས་འཛོམས་དེ་ཀློག་བསྡད་ཀྱི་ཡོད། ཟེར་བ་འདི་ནང་ལ་ཚིག་འདི་ཞིག་འདུག་བ། ལར་བདག་ཅག་རང་རང་སྣང་བ་འདིར། མཐོ་མ་རེག་བདེན་པ། སོར་བཞག་གི་བློས་དཔྱོད་པའི་དགག་བྱ་འགོག་པ་འདིས་ཁོ་ལྷན་སྐྱེས་སྐུ་མཁར་གཏན་དུ་སྟོངས། ང་རང་ཚོ་ལ་སྣང་བ་ལིང་ལིང་ཤར་ཏེ་དེ་ལ་མཐོ་མཐོ་མ་རེག་པ་བྱས་ནས་དེ་ཡོད་པ་ལ་བཞག་ཐ་སྙད་དུ་ཡོད་པ་ལ་བཞག་ད་དེ་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་རེད། ད་དོན་དམ་པར་ངོ་བོ་ཉིད་གྲུབ་པས་སྟོང་བ་རེད་ཟེར་ནས་ཕྱིན་པ་ཡིན་ན། ཨེ་ནི་བདེན་འཛིན་ལྷན་སྐྱེས་ཀྱི་སྐུ་མཁར་གཏན་དུ་བཏང་གི་ཡོད་རེད་ཟེར་ནས། ས་དེ་འདྲ་ཡིན་དུས་ད་རྒྱལ་མཆོག་སྐལ་བཟང་རྒྱ་མཚོའི་ད་དྲིས་ལན་ཞིག་ནང་དེ་ཡོད་རེད། ཚིག་དེ་ག་ས། གཉིད་ཀྱིས་མྱོས་པའི་ཤེས་ངོར་རྨི་ལམ་ཡུལ། སྒྱུ་མས་བསླད་པའི་རྟ་དང་གླང་པོ་སོགས། སྣང་བ་ཙམ་ལས་གཞི་དེར་དོན་གྱི་ཆོས། འགའ་ཡང་མེད་པར་བློ་ཡིས་བཏགས་པ་ཙམ། ཨ་ནི་ག་ས། ད་ཡང་ཚིག་འགྲོ་གི་མི་འདུག་ད། ང་ཡང་བློ་ཡིས་བཏགས་པ་ཙམ། བྱས་ནས། འོ་རེད། དེ་བཞིན་ས་དེ་དཔེ་ལ་སྦྱར་ནས། དེ་བཞིན་བདག་གཞན་འཁོར་བ་མྱང་འདས་སོགས། ཆོས་ཀུན་བློ་དང་མིང་གི་ཐ་སྙད་ཀྱིས། བཏགས་པ་ཙམ་ལས་གདགས་གཞི་རྣམས་ཀྱི་སྟེང་། རང་གི་ཡོད་པ་འགའ་ཡང་མ་མཆིས་སོ། དེ་ལྟ་ནའང་མ་རིག་གཉིད་འཐུག་གིས། སྦགས་པའི་སོ་སོ་སྐྱེ་བོའི་ཚོགས་དྲུག་ངོར། གང་སྣང་ཡུལ་དེར། ག་ས། དོན་གྱིས་གྲུབ་པ་ཞིག་འཆར་ཚུལ་རང་རེའི་བློ་ངན་འདི་ལ་ལྟོས། དེ་ལྟར་འཁྲུལ་པའི་བློ་ལ་སྣང་བ་ཡི། ང་སོགས་གདོད་ནས་གྲུབ་པའི་སྡོད་ལུགས་འདི། དགག་བྱ་ཕྲ་མོ་ཡིན་པས་བློ་ཡི་ངོར། ལྷག་མ་མེད་པར་ཁེགས་པ་ཤིན་ཏུ་གཅེས་ཟེར་འདི་གསུངས་འདུག་བ། ད་རྒྱལ་མཆོག་སྐལ་བཟང་གི་ད་སློབ་མ་རེད། ལྕང་སྐྱ་རོལ་པའི་རྡོ་རྗེ། རྟ་མགོ་ཨ་མ་ངོས་འཛིན་ནང་ལ་སྣང་བ་ལིང་ལིང་འདི་རང་སོར་བཞག་ནས་འགོག་རྒྱུ་རྭ་ཅན་ཞིག་འཚོལ་བར་སྣང་སྟེ། སྒྲིབ་བྲལ་ཨ་མ་ཡི་ཞལ་རས་དེ་ན་ལང་ལང་ལིང་ལིང་དེ་ཡོད་མཁན་མི་འདུག་ད་ལྟ་འདི་མགོ་འདི་འདི་ཡོད་རེད། ད་ལྟ་རང་རེ་ཡི་བློ་གསར་འགའ་ཞིག་ཚུགས་ཐུབ་བདེན་གྲུབ་སུ་བདག་ལ་ཞེན་ནས། སྣང་བ་ལིང་ལིང་འདི་རང་སོར་བཞག་ནས་འགོག་རྒྱུ་རྭ་ཅན་ཞིག་འཚོལ་བར་སྣང་སྟེ། སྒྲིབ་བྲལ་ཨ་མ་ཡི་ཞལ་རས་དེ་ན་ལང་ལང་ལིང་ལིང་དེ་ཡོད་མཁན་མི་འདུག་གནད་འགག་མ་ཕིགས་པའི་བཤད་བཤད་མང་ན་ཨ་མ་རྒན་མོ་དེ་གྲོད་ལྟོགས་འདུག་གོ་ཟེར་ནས་གསུང་གི་འདུག་ག་ད་བ་དེའི་དེ་ང་འདི་ལྟ་དེའི་ཁ་ཐོག་སྡོམ་འདི་ལྟ་དེ་རེད། རང་ཅག་སོ་སྐྱེ་ལ་ད་ལྟའི་སྣང་བ་འཆར་ཚུལ་འདི་ལས་གཞན་པའི་རྟགས་ཀྱི་དགག་བྱའི་སྣང་ཚུལ་གཞན་མེད་དེ། བྱས་ནས། སོ་སོའི་ཡེ་ཤེས་པ་དང་མ་རིག་པས་བསླད་པའི་དབང་གིས་ཡུལ་སྣང་ཅི་སྣང་བདེན་པར་སྣང་། དེ་བས་ན་འདི་ལྟར། གང་ཟག་དང་ཆོས་བཏགས་ཡོད་ཙམ་དུ་ངེས་པ་ལ་བརྟེན་ནས། འཁོར་བའི་རྩ་བ་ངར་འཛིན་ལྷན་སྐྱེས་ཀྱི་ང་ཡི་འཛིན་ཚུལ་ཇི་བཞིན་དུ་ངེས་འོང་སྟེ། དེ་ལྟར་རྟོགས་པ་ལ་བརྟེན་ནས་དགག་བྱ་ཕྲ་མོའི་འཛིན་ཚུལ་མ་ལུས་པ་ངེས་པའི་ཕྱིར་ཏེ། རྗེ་ཐམས་ཅད་མཁྱེན་པས་ཀྱང་དེ་གི་ཀློག་ཚར་བྱས། ཚུལ་འདི་དག་ལ་ནི་མཁས་པའི་དབང་པོར་གྲགས་པ། འགྲོ་བ་མང་པོའི་འདྲེན་པར་རློམ་པ་འགའི་ཡི་གེ་ལའང་ངེས་པ་མ་མཆིས་མོད་ཟེར་ནས། དེ་མཚན་གཞི་ངོས་བཟུང་རོགས་གནང་ཞེས་ཞུ་དགོས་རེད་ཤག་པཎ་ཆེན་བློ་བཟང་ཆོས་རྒྱན་བཞུགས་ཡོད་ན། རྗེ་རིན་པོ་ཆེ་གིས་ད་འདི་རེད། ག་ས་གཞུང་ལུགས་མང་དུ་རིགས་པའི་ལམ་དུ་ཡང་ངལ་བ་མང་བསྟེན་ཟེར་ནས། ག་ས་ཡོན་ཏན་ཚོགས་ཀྱིས་མི་དམན་དུ་མས་ཀྱང་། འབད་ཀྱང་རྟོགས་པར་མ་གྱུར་གནས་དེ་ནི་ཟེར། དེ་ལ་ཡང་སུ་རེ་གཅིག་གིས་ད་མཆན་བཏང་ནས། དེ་ཅི་ཕྱིར་ཟེར། དེ་ཅི་ཕྱིར་ཟེར་ཟེར་མཆན་ཞིག་འདུག་ད་དེ་མཆན་ཞིག་དགོས་ཡ་རེད་ཤག་ཚུལ་འདི་དག་ལ་མཁས་པའི་དབང་པོར་གྲགས་པ། འགྲོ་བ་མང་པོའི་འདྲེན་པར་རློམ་པ་འགའ་ཡི་ཡི་གེ་ལའང་ངེས་པ་མ་མཆིས་མོད། འོན་ཀྱང་སྒྲུབ་པ་སྙིང་པོར་མཛད་པའི་དམ་པ་རྣམས་ཁོ་ན་ཐུགས་རྒྱུས་ཆེ་བར་འདུག་སྟེ། མཁས་གྲུབ་ནོར་བཟང་རྒྱ་མཚོས། འོན་ཀྱང་བློ་བཟང་ཉིན་བྱེད་དབང་པོ་ཡི། རྗེས་འབྲང་མཁས་རློམ་རྒྱུ་སྐར་དུ་མའི་ཚོགས། རང་མཚན་རང་བཞིན་གྲུབ་དང་བདེན་དངོས་ཞེས། ཐ་སྙད་ཚིག་གིས་བཅིངས་པའི་དགག་བྱ་དག་རང་བློས་བཞག་པ་རིགས་པས་བཀག་པའི་དོན། མཐའ་བྲལ་དབུ་མ་ཆེན་པོར་འདོད་པ་མཐོང་། འོ་ད། བོད་ཀྱི་ང་རང་ཚོ་ལ་ལིང་ལིང་སྣང་བསྡད་དེ་ཐ་སྙད་དུ་ཡོད་པ་དེ་ག་རང་ལ་བཞག་ནས། ད་དེའི་སྟེང་ལ་ཨ་ནི་བདེན་གྲུབ་བཀག་ནས་ཡིན་དུས་དོན་དམ་པར་ད་ངོ་བོ་ཉིད་ཀྱིས་མ་གྲུབ་པ་ཟེར་དེ་གང་འགྲོ་བསྡད་ཀྱི་ཡོད་རེད། ཁ་ནས་ཐལ་འགྱུར་བས་རང་མཚན་ཉིད་མ་གྲུབ་པ་རང་བཞིན་གྱིས་མ་གྲུབ་པ་ངོ་བོ་ཉིད་མ་གྲུབ་པ་ཞེས་བརྗོད་པ་ཡིན་ནའི་བློ་ལ་ཤར་སྟངས་དེ་ཕ་གིའི་ཆོས་ཅན་དེ་ལ་མཐོ་མཐོ་རིག་རིག་མ་སོང་བའི་ཐོག་ནས་ད་དེ་ཐ་སྙད་ཚད་གྲུབ་རེད་ཟེར་ནས་དེ་ཕ་ག་བཞག་ད་དེ་ལས་ལོགས་སུ་དགག་བྱ་བཀག་ཡོང་དུས་ཙ་ནས་འོ་ད་འདི་རེད། རང་བློས་བཞག་པ་རིགས་པས་བཀག་པའི་དོན། མཐའ་བྲལ་དབུ་མ་ཆེན་པོར་འདོད་པ་མཐོང་། རྨི་ལམ་གཟུགས་དང་སྒྱུ་མའི་རྟ་གླང་གང་། རང་སྣང་བློ་ལ་སྣང་ཙམ་མ་གཏོགས་པར། སྣང་ཙམ་མ་གཏོགས་པར། དེ་ལས་ལོགས་སུ་ཅུང་ཟད་ཡོད་མིན་ལྟར། སྲིད་པའི་རྩེ་མོ་ནས་བཟུང་དམྱལ་བའི་བར། སེམས་ཅན་ཇི་སྙེད་རང་རང་སོ་སོ་ཡི། རྟོག་པས་བཏགས་པ་ཙམ་ཞིག་མ་གཏོགས་པ། ཡོད་པའི་དགག་བྱ་ཕྲ་མོ་མ་ཁེགས་ན། ཇི་ཙམ་དཔྱད་ཀྱང་ཉི་ཚེའི་ལྟ་བ་ལས། ཅུང་ཟད་འཕགས་པ་མེད་པར་བདག་གིས་འཁུམས། ཞེས་གསུངས་པ་ལྟར་རོ། ཡ། ད་འདི་མདོ་ཡི་ཁུངས་ད་ལེགས་བཤད་ཉི་མའི་ནང་ལ་ཡ་འདི་ཡོད་རེད་པ། ག་ས་ཅིག་ཅི་སང་ད། སྟོང་ཉིད་དངོས་པོ་འཇིག་རྒྱུར་ཐལ་བའི་ཐལ་བ་གཅིག། ཐ་སྙད་དུ་རང་མཚན་མི་སྐྱེ་བར་ཐལ་བའི་ཐལ་བ་གཅིག། ད་ག་ས། ཨ་ནི། ཆོས་རྣམས་མིང་ཙམ་བརྡ་ཙམ་བྱས་ནས་རང་སྟོང་དུ་སོང་བ་མི་འཐད་པར་ཐལ་བའི་ཐལ་བ་ཅེས་གཅིག་ཡོད་པ། ད་བྱས་ནས་འོ་ད་འདི་གི་ཁུངས་འདི་ད་མདོ་ཡི་ཁུངས་དྲངས་ནས་ཅིག་རྣམ་དག་སྐོར་གསུམ་མ་སྦྱར་ནས། ད་འདི་ཚིག་ད་ག་དོན་དག་ད་ག་ནང་བཞིན་ཅིག་ཉི་ཁྲིའི་ནང་ལ་འདུག། ང་ཉི་ཁྲིའི་ལུང་ཅིག་ཐོབ་མྱོང་། བྱས་ནས་འོ་ཉི་ཁྲིའི་ནང་ལ་ཡ། རྒན་རིག་འཛིན་བསྟན་པའི་སྐུ་མདུན་དུ་ཞུས་པ་རེད། ཉི་ཁྲི་བྱས། མདོ་སྡེ་ས་བཅུ་པ་བྱས། ད་ཉི་ཁྲི་ཕར་ཕྱིན་གྱི་ད་མི་ཆི་ག་ཚོད་གཞུང་ད་གཙོ་བོ་རུ་ཆགས་བསྡད་ཀྱི་ཡོད་རེད། 8000པའི་ཞལ་ལུང་ཡོད་རེད། འདི་ཐོབ། ཉི་ཁྲི་ད་འབུམ་ནི་མང་དྲགས་རེད། ཨེ་ནི་ཉི་ཁྲི་ལུང་ཞུས་ཡིན། དེ་ནས་ལེགས་བཤད་སྙིང་པོའི་ད་ཁུངས་རུ་དེ། མདོ་སྡེ་དགོངས་འགྲེལ། སེམས་ཙམ་པའི་ལྟ་བའི་སྐོར་དེ་མདོ་སྡེ་དགོངས་འགྲེལ་ཡིན་དུས་ཙམ་ན་མདོ་སྡེ་དགོངས་འགྲེལ་ལུང་ཞུས་ཡིན། དེ་ནས་ནི་དབུ་མ་པའི་སྐོར་དེ་ཡིན་ཏེ་མདོ་སྡེ་ས་བཅུ་པ་ལ་བརྟེན་པ་ཡིན་དུས་ཙམ་ནས་མདོ་སྡེ་ས་བཅུ་པའི་ལུང་ཞུས་ཡིན། འོ་ད་བཀའ་འགྱུར་ནང་ལ་ལུང་ཐོབ་པ་དེ་གའི་ན་རྒྱུས་མི་ཁ་ཤས་ཡོད་རེད་པ། ད་གཞན་ཞེ་དྲག་རང་ཡོད་མ་རེད། ད་འདུག་སེ་རེད། བྱས་ནས་འོ་ད་དེ་ཉི་ཁྲི་ནང་ལ་འདི་ཞིག་འདུག་ག། ད་ཚིག་དེ་ཇི་མ་ཇི་བཞིན་ངས་འདི་དྲན་གྱི་མི་འདུག་སྟེ། དོན་དག་དེ། གཟུགས་སྟོང་པ་ཉིད་ཀྱིས་སྟོང་བར་མི་བྱེད་དེ། གཟུགས་ཉིད་སྟོང་པ་ཉིད་དང་ཟེར་ས་དེ་ཡོད་རེད། ད་འོད་སྲུང་གི་ལེའུ། ད་ག་རེ། བྱས་ན་ད་ལེགས་བཤད་སྙིང་པོ་དྲངས་བཞག་པ་དེ་ལ་དོན་དག་གཅིག་པ་གཅིག་པ་རེད་ཤག་དེ། གསང་བ་ད་འདི་གི། ཆོས་རྣམས་རང་སྟོང་དུ་གསུངས་པ་རེད། ད་ཡང་འདི་རང་སྟོང་གཞན་སྟོང་ཟེར་ནས། ད་ཡང་བསམ་བློ་གཏོང་སྟངས་དེ་རེད་པ། དོན་གྱི་ངོས་ནས་གྲུབ་པ་མེད་པ་ཅིག། ང་རང་ཚོ་ལ་སྣང་བ་ལྟར་དུ་གྲུབ་མེད་དེ་ངས། བདག་ཆོས་འདི་དང་འདི་ཟེར་ནས་ཐ་སྙད་འདོགས་སའི་གཞི་དེ་ཁོ་གཞི་དེའི་ངོས་ནས་གྲུབ་པ་ཞིག་མེད་པ་ཅིག་གི་ཆ་ནས་རང་སྟོང་། གཟུགས་སྟོང་པ་ཉིད་ཀྱིས་སྟོང་བར་མི་བྱེད། གཟུགས་བསྙོན་མེད་དུ་ཕ་གིར་ཡོད་པ་འདི་ད་ག་རང་འཇགས་བཞག། སྣང་བ་ལྟར་དུ་གྲུབ་པ་བཞག། དེ་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་རེད་ཟེར་ལབ་པ་ཡིན་ན་གཟུགས་སྟོང་པ་ཉིད་ཀྱིས་སྟོང་བ་ཟེར་ཏེ་བཞག། གཟུགས་སྟོང་པ་ཉིད་ཀྱིས་སྟོང་བར་མི་བྱེད་དེ། གཟུགས་ཉིད་སྟོང་པ་ཉིད་དང་ཟེར་དུས་ཙམ་ནས་རང་སྟོང་སྒང་ལ་གསུངས་བསྡད་འདུག་བ། ས་དེ་ད་མཁས་པ་མི་ཕམ་གྱི་དབུ་མ་འཇུག་པའི་འགྲེལ་པ་ཞིག་འདུག་ག། དབུ་མ་འཇུག་པའི་འགྲེལ་པ་དེ་ནང་ལོགས་ལ་ཡ་ཨེ་ནི་ད་དགེ་ལུགས་ཀྱི་དགེ་ལྡན་པ་ཚོས་ཨེ་ནི་ལྟ་བའི་གསུང་སྟངས་དེ་ཨེ་ནི་དེ་གཞན་སྟོང་ཆགས་ཀྱི་འདུག་ཟེར་དེ་འདྲ་ཞིག་དོགས་སློང་དེ་འདྲ་ཞིག་འདུག། ད་འདི་ད་འདི་རེད། ཐ་སྙད་ཚིག་གིས་བཅིངས་པའི་དགག་བྱ་དག་ཁེགས་ཚར་ཏེ། བྱས་ཙང་འོ་དེ་འདྲ་ཡིན་དུས། རྗེ་རིན་པོ་ཆེ་གིས་ད་རྗེ་ཡབ་སྲས་ཀྱི་གཞུང་འདི་ཡི་དེ་ཁོ་ངོ་ཐོག་དེ་ད་ག་ད་རང་སྟོང་ཟེར་ནས་གསུངས་བཞག་ཁོ་རེ་གང་འགྲོ་བ་རེད། ད་ཡང་གཞན་སྟོང་གི་ཡང་བཞེད་པ་ལ་ཡ་ཨེ་ནི་ཀུན་རྫོབ་རང་སྟོང་དོན་དམ་གཞན་སྟོང་ཟེར་ནས་ཡང་དགོངས་པ་བཞེས་ས་ཞིག་འདུག་བ། བྱས་ན་ཚིག་གཅིག་པ་ཡིན་ནའི་དོན་དག་བསམ་བློ་གཏོང་སྟངས་མི་འདྲ་ཅིག། ད་ཇོ་ནང་པའི་ཀུན་རྫོབ་རང་སྟོང་ཨེ་ནི་དེ་བདེ་གཤེགས་སྙིང་པོའི་ནང་ལ་ཡང་དགག་པ་ཞིག་སྐྱོན་ཡོང་གི་འདུག་བ། བྱས་ནས་ད་འདི་ཇོ་ནང་ལས་ཇོ་ནང་གི་ལྟ་བ་ལས་ཇོ་ནང་གི་གཞན་སྟོང་ལས་གཞན་སྟོང་རེད། ཡང་དགོངས་པ་གཅིག་དེ་འདི་སྔགས་བླ་མེད་ཀྱི་གཞུང་ནང་ལོགས་ལ་ཡང་དཔེར་ན་གསང་བ་འདུས་པའི་སྟོང་པ་བཞིའི་རྣམ་གཞག་གསུངས་ཡོང་དུས་འདི་གཞན་སྟོང་རེད་བ། འདི་བདེན་པ་གཉིས་སུ་ཕྱེ་བའི་སྟོང་པ་དེ་མེད་པ་བྱས། ཁོ་ར། བློ་ཕྲ་རགས་ཀྱི་དབྱེ་བ་ཕྱེ་ཡོང་དུས་ཙང་ནས་རགས་པ་གློ་བུར་བའི་ཆོས་ཀྱིས་སྟོང་པའི་ཆ་ནས་ཨེ་ནི་སྟོང་པ་ཆགས་ཡོང་དུས་འདི་གཞན་སྟོང་རེད་བ། བྱས་ཙང་སྣང་བ་བཞོན་པའི་རླུང་དང་བཅས་པའི་སྟོང་པ་འདི་ཨེ་ནི་མཆེད་པ། མཆེད་པ་བཞོན་པའི་རླུང་དང་བཅས་པའི་སྟོང་པ་འདི་ཉེར་ཐོབ། ཉེར་ཐོབ་བཞོན་པའི་རླུང་དང་བཅས་པའི་སྟོང་པ་འདི་ད་ཐམས་ཅད་སྟོང་པ་འོད་གསལ་ཟེར་འདུག་བྱ་ཡོང་དུས་གཞན་སྟོང་རེད་བ། བྱས་ཙང་ཀ་དུས་འཁོར་བའི་ཨེ་ནི། སྟོང་གཟུགས་ཕྱག་རྒྱ་ཆེན་པོ་དང་། མི་འགྱུར་བའི་བདེ་བ་བྱས་ནས་ད་འདུག་སེ་གསུངས་ཡོང་དུས་ཙང་ནས་སྟོང་པ་དགོངས་པ་བཞེས་ས་དེ་མི་འགྱུར་བའི་བདེ་བ་ཆེན་པོ་དེ། ཁོ་རང་ད་གློ་བུར་ག་ས་ད་གློ་བུར་བའི་ཆོས་ཀྱིས་སྟོང་པའི་ཆ་ནས་གཞན་སྟོང་ཆགས་བསྡད་ཀྱི་ཡོད་རེད། ད་དེ་ ད་སྒྲུབ་པ་རང་དབང་ཟེར་གསུངས་ཟེར་ན་ཏོག་ཙམ་རྙོག་དྲ་ཚ་པོ་ཅིག་རེད། རྙོག་དྲ་ཚ་པོ་ཞིག་འདུག་བ། ད་དེ། སྟོང་ཉིད་དེ་མེད་དགག་རེད་བ། སྟོང་ཉིད་དེ་ཡུལ་དུ་བྱེད་མཁན་མི་འགྱུར་བའི་བདེ་བ་ཆེན་པོ་དེ་དགག་སྒྲུབ་གཉིས་སུ་ཕྱེ་བའི་སྒྲུབ་པ་རེད་བ། རེད་བ་ཡ། ཁོ་ཤེས་པ་རེད་བ། དེ་ཙང་ཁོ་བསམ་བློ་བཏང་ས་འདུག་ག་དེ་རེད། ཟེར་ད་གཞན་སྟོང་ལས་གཞན་སྟོང་ཁོ་རང་གཞན་སྟོང་གཞུང་རབ་འབྱམས་དུ་གུང་བསྒྲིགས་ནས་འཆད་ཤེས་པ་ཅིག་འཆད་ན་ཕལ་ཆེར་དེ་བསམ་བློ་བཏང་ས་འདུག་ག། ང་གཞན་སྟོང་གི་ཨ་འདི་དེ་སུ་རེད། ཨ་འདི་ཇོ་ནང་ཏཱ་ར་ནཱ་ཐ་མི་འགྲོ། ཏཱ་ར་ནཱ་ཐའི་གསུང་ཅིག་ཚོགས་འདི་ཅོག་རེད། ཚོགས་གླུ་ཅིག་འདི་ཞེ་སམ་ཕན་གི། སྒྱུ་མའི་རང་སྣང་རྗེ་ནི་ནི། གཏད་མེད་རིག་པ་ས་ལ་ལ། བརྗོད་མེད་དབྱིངས་སུ་ཐ་ལ་ལ། བདེ་བ་ཆེན་པོ་ཁྲི་ལི་ལི། ཚིག་དེ་ཡག་པོ་འདུག་གཅིག་འདུག་གས། གཅིག་ཚོར་བ་ཞིག་སླེབས་ཡག་རེད་འདུག་ག། ཁོ་རང་གི་འགྲེལ་བཤད་ག་འདྲ་སྐྱོན་གྱི་ཡོད་ན་མེད་ནའི་དབུ་མའི་གཞུང་དང་འབྲེལ་ནས་བསམ་བློ་བཏང་པ་ཡིན་ན་དཔེ་ཡག་པོ་འདུག་སྟེ། སྒྱུ་མའི་རང་སྣང་རྗེ་ནི་ནི། ད་སྒྱུ་མའི་སྣང་བ་འཆར་ས་དེ་རང་གི་བློ་དེ་རེད། བློ་ཁོ་རང་ཤེས་པ་སྐད་ཅིག་སྔ་ཕྱི་ཆད་ནས་ཕྱིན་པ་ཡིན་ན་ཆ་ཅན་ཤེས་པ་རྙེད་ཡ་མི་འདུག། གཉུག་མའི་འོད་གསལ་རྙེད་ཡ་མི་འདུག། ཨ་ད། དེ་འདྲ་ཡིན་དུས་ཙང་ནས། ཤེས་པ་ཁོ་ཡི་ཕར་དམིགས་གཏད་བྱ་ས་མེད་དེ་ངེས་ཅིག། གཏད་མེད་རིག་པ་ས་ལ་ལ། བཙལ་ན་དམིགས་གཏད་གང་ཡང་མེད་དེ་ངེས། ཡིན་ནའི། ཐ་སྙད་དུ་གསལ་ཙམ་རིག་ཙམ་ཅིག་ཡོད་དེ་ངེས། གཏད་མེད་རིག་པ་ས་ལ་ལ། འོ་དེ་ལྟར་ཡུལ་ཕྱི་རོལ་གྱི་ཆོས་ཡིན་ནའི་འདྲ། གཟུང་བ་ཕྱི་རོལ་གྱི་ཆོས་ཡིན་ནའི་འདྲ། འཛིན་པ་ནང་གི་ཤེས་པ་ཡིན་ནའི་འདྲ། གང་ལྟར་གཉིས་ཀ་ལོ། ད་མིང་རྐྱང་བཏགས་ཡོད་ཙམ་ཞིག་ལ་ད་བརྗོད་དུ་མེད་པར་ཆགས་ཀྱི་འདུག་བ། བརྗོད་མེད་དབྱིངས་སུ་ཐ་ལ་ལ། ད་མིང་རྐྱང་བཏགས་ཡོད་ཙམ་ཡིན་པ་ཡིན་ཙང་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་རེད་ཟེར་གང་ཏག་ཏག་འགྲོ་བསྡད་འདུག་བ། གང་ལ་བརྟེན་ནས་འབྱུང་ཡོད་པ་དེ་ནི་རང་དབང་མི་འགྱུར་རོ་ཞེས་གསུངས་བཞག་པ་དང་། བཞི་བརྒྱ་པའི་ནང་གི། མགོན་པོ་ཀླུ་སྒྲུབ་ཀྱིས། རྟེན་ཅིང་འབྲེལ་པར་འབྱུང་བ་དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ་དེ་ཉིད་དབུ་མའི་ལམ་ཡིན་ནོ་ཟེར་ནས། ཕྱིར་ད་གསུངས་ཡ་དེའི་དེ་གི་ཚིག་སེམས་ལ་ཡ། དུས་ད་ལྟ་བར་དུ་ང་ཚོས་པའི་སྐྱབས་བཅོལ་ས་དེ་བདེན་འཛིན་བྱས། རང་གཅེས་འཛིན་བྱས། འོ་ད་དེ་གཉིས་པོ་དེ་ད་གྱེན་ལོག་རོགས་ཏོག་ཙམ་ད་བྱེད་ཐུབ་ཡ་ཅིག་མ་རེད་པ་མ་རེད་པས། འདི་བདེན་འཛིན་ཤག་འདེབས་ནང་ལ་ཡོད་རེད། བདེན་འཛིན་པའི་ཁོག་ཐོག་མ་ནང་ད་བར་དུ་པའི་མཉམ་དུ་འདྲིས་པའི་རྒྱུན་གྱི་གྲོགས་པོ་ཡིན། བདག་མེད་རྟོགས་པའི་ཤེས་རབ་ཁྱོད་རང་ཁྱུག་ཁྱུག་སོང་བ་དང་ཡོང་གི་མི་འདུག་ག། ད་ང་བདེན་འཛིན་སྤང་གི་ཡིན་ཟེར་ནས་བདེན་འཛིན་དོར་དགོས་ཡོད། བདེན་འཛིན་སྤང་གི་ཡིན་ཟེར་དེ་པའི་ཁྲེལ་གཞུང་མེད་པའི་སྐད་ཆ་རེད་ཟེར་ཏེ་བདེན་འཛིན་ཤག་འདེབས་ནང་དེ་ཡོད་རེད།